རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་37ནས། རྒྱལ་ཁབ་20འི་ཚོགས་འདུར་གཟི་བརྗིད་ཆགས་ཡོད། ཕྱི་ལོ་2011ཟླ་11པའི་ཚེས་3ཉིན་པར། སྤྱི་འཐུས་ཚོགས་གཙོ་མཆོག་སུད་སི་ཁུལ་དུ་ཕྱོགས་བསྐྱོད་ཀྱིས་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་ཏུ་བོད་ནང་གི་གནས་སྟངས་ཞུ་གཏུག་གནང་ཡོད་པ་དང་། ཁོང་གིས་ཉིན་དེ་གའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཐོག་ཏུ། བོད་དོན་གླེང་སློང་ཡོང་དཀའ་ཡང་། ཚོགས་པ་ཚོས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་དེ་གཟི་བརྗིད་ཆགས་ཡོད་གསུངས་བྱུང་། ཟླ་སྔོན་མའི་ཕྱི་ཚེས་23ཉིན། སུད་སི་བོད་མི་1000ལྷག་གིས་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མདུན་ཐང་དུ་གཞི་རྒྱ་ཆེ་བའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་སྐབས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ཀྱིས་མང་ཚོགས་ལ་གཏམ་བཤད་དང་། རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་ཁུངས་སུ་བཅར་ཏེ། བོད་ནང་གི་ཛ་དྲག་གནས་སྟངས་སྐོར་གསལ་བཤད་བྱས་ཡོད་འདུག་གནས་སྟངས་དེའི་སྐོར་ལ། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་ཁོང་སུད་སི་འགྲོ་དགོས་དོན་ནི། སུད་བོད་མཛའ་འབྲེལ་ཚོགས་པའི་གདན་ཞུ་ལྟར། ཐོག་མར་ཡུལ་དེའི་མང་ཚོགས་ལ་གོང་ས་མཆོག་གི་སྐུ་དབང་རྩིས་སྤྲོད་གནང་རྗེས། གོ་སྐབས་དང་གདོང་ལེན་བྱ་དགོས་པ་གང་དག་ཡོད་མེད་ཐོག་གཏམ་བཤད་སྤེལ་དུ་ཕྱིན་ཡང་། ཕར་སླེབས་རྗེས་བོད་ནང་གི་གནས་སྟངས་ཛ་དྲག་གི་ངོ་བོར་གྱུར་སྟབས། ཁོང་དང་སུད་སི་སྐུ་ཚབ་དོན་གཅོད། རྒྱལ་སྤྱིའི་འབྲེལ་མཐུད་པ་བསམ་འཕེལ་བཅས། མཉམ་འབྲེལ་རྒྱལ་ཚོགས་ཆོས་དད་རང་མོས་སྡེ་ཚན་དང་། འདུ་འཛོམས་རང་དབང་སྡེ་ཚན། སྨྲ་བརྗོད་རང་དབང་སྡེ་ཚན། བཙན་ཁྲིད་བོད་ལྭ་སྡེ་ཚན། ཉེས་མེད་བཙོན་འཇུག་སྡེ་ཚན། གྲངས་ཉུང་མི་རིགས་སྡེ་ཚན་བཅས་སུ་ཕྱིན་ཏེ། ལས་ཁུངས་ཁག་གི་འགོ་ཁྲིད་ཚོར་ཐུག་འཕྲད་ཀྱིས། ད་ལྟའི་རྔ་པ་ཀིརྟི་དགོན་པ་གཙོས་པའི་ཁམས་དཀར་མཛེས་དང་། རྟའུ་ཁུལ་གྱི་ཛ་དྲག་གནས་སྟངས་གསལ་བཤད་དང་། མི་འགྱངས་བར་བོད་ནང་རང་དབང་རྟོག་ཞིབ་ཚོགས་ཆུང་ཞིག་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་འདུག་ལ། རྒྱལ་ཚོགས་འབྲེལ་ཡོད་ལས་དོན་ཚན་པ་ཁག་གིས་ཀྱང་བོད་ནང་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། མ་འོངས་པར་བོད་ནང་རྟོག་ཞིབ་ཚོགས་ཆུང་ཆེད་གཏོང་ཐུབ་མིན་ལ་མ་ལྟོས་པར། དངོས་ཤུགས་བརྒྱུད་གསུམ་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཤུགས་སྣོན་རྒྱག་རྒྱུའི་ཁས་ལེན་གནང་ཡོད་སྐོར་གསུངས་སོང་། གསར་འགོད་པས་ཐེངས་འདིའི་གཞུང་མང་ལས་འགུལ་ལ་རྒྱལ་སྤྱིའི་སྟེང་ཤུགས་རྐྱེན་ཇི་ཙམ་ཐེབས་ཡོད་མེད་དྲིས་པར། བཙན་བྱོལ་བོད་མི་ཚོས་བོད་ནང་གི་གནས་སྟངས་ལ་སེམས་འཚབ་བྱེད་བཞིན་པ་ཧ་ཅང་གསལ་པོ་རེད། ལྡི་ལིའི་མི་མང་ལས་འགུལ་སྐབས་ས་ཐག་རིང་ཐུང་ལ་མ་ལྟོས་པར་རྒྱ་བལ་འབྲུག་གསུམ་ནས་མི་གྲངས་3000ལྷག་འཛོམས་པ་རེད། རྒྱ་གར་ནས་གཞིས་ཆགས་ཁག་དང་དགོན་སྡེ་ཁག་སུད་ཚོང་བ་བཅས་དང་། ཕྱི་རྒྱལ་ཨ་རི་དང་ཡུ་རོབ། ཐེ་ཝན། ཉི་ཧོང་། ཨོ་སི་ཀྲི་ལི་ཡ་སོགས་ནས་ཀྱང་ལས་འགུལ་ཤུགས་ཆེ་སྤེལ་སྟབས། གོ་སྒྲིག་ཚོགས་པའི་ངོས་ནས་ལས་འགུལ་ལ་འདོད་པ་ཁེངས་ཡོད། ང་ཚོ་ཕྱི་ཚེས་17ནས་18ཉིན་བར་གཞུང་ཚབ་ཁག་18ཙམ་ལ་ཕྱིན་ཏེ། སྐུ་ཚབ་ཚོར་བོད་ནང་གི་གནས་སྟངས་སྐོར་གསལ་བཤད་བྱས་པ་ཡིན་ལ། ཉེ་ཆར་བོད་ནང་དུ་གནས་ཚུལ་བྱུང་མ་ཐག་ཨ་རིའི་ཕྱི་སྲིད་ལས་ཁུངས་དང་འཇར་མན། ཌེན་མག་ཕྱི་སྲིད་ལས་ཁུངས་བཅས་ཀྱིས་རྒྱ་གཞུང་ལ་བོད་ནང་གི་གནས་སྟངས་ཐོག་སེམས་འཚབ་ཡོད་པའི་འབོད་སྐུལ། འཇར་མན་གྲོས་ཚོགས་འཐུས་མི་གསུམ་གྱིས་འཇར་མན་སྲིད་འཛིན་གྱི་རླབས་ཆེན་20ཚོང་དོན་ལྷན་ཚོགས་ཐོག་ཧུའུ་ཅིན་ཐའོ་ལ་བོད་ཀྱི་གནས་སྟངས་གླེང་སློང་དགོས་པ་དང་། འཇར་མན་སྲིད་འཛིན་པ་ འཇར་མན་སྲིད་འཛིན་ཚོགས་པ་ཁག་གིས་བོད་ནང་གི་གནས་སྟངས་སྐོར་ཤུགས་ཆེའི་གླེང་སློང་བྱུང་བ། དེ་བཞིན། རྒྱལ་ཁབ་ཁག་ཅིག་གིས་མངོན་གསལ་མ་ཡིན་པར་རྒྱ་གཞུང་ལ་འབོད་སྐུལ་ཞུས་པ་བཅས་ཀྱིས། རྒྱ་ནག་ལ་གནོན་ཤུགས་ཐེབས་ཡོད་པ་རེད། སྤྱིར་བཏང་ཨ་རི་དང་དབྱིན་ཇི། འཇར་མན། ཧྥ་རན་སི་བཅས་ཀྱིས་དུས་རྒྱུན་བོད་དོན་ཐོག་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་སོང་། ཅེས་གསུངས། ཐེངས་འདིའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་འདུའི་སྐབས་བོད་ཀྱི་གནད་དོན་གླེང་སློང་ཡོང་མིན་དྲིས་པར། སྟོབས་ཆེན་20འི་ཚོགས་ཆེན་དེ་གཙོ་བོ་ཚོང་དོན་སྐོར་ཆགས་ཡོད་སྟབས། ཚོགས་འདུ་དངོས་གཞིའི་སྐབས་བོད་དོན་གླེང་ཡོང་རྒྱུ་ཁག་པོ་ཡིན་ཀྱང་། བགྲོ་གླེང་བར་གསེང་སྐབས་འགོ་ཁྲིད་ཁག་བར་བོད་དོན་གླེང་སློང་ཡོང་རྒྱུའི་རེ་བ་ཡོད་པ་རེད། ད་ཐེངས་བགྲོ་གླེང་འདི་དཔལ་འབྱོར་དང་ཁོར་ཡུག་སོགས་གནད་དོན་མང་པོ་ཞིག་ལ་འབྲེལ་བ་ཆགས་ཡོད་དུས། ངོ་རྒོལ་བྱེད་མཁན་ཡང་ཧ་ཅང་མང་པོ་ཡོད་པ་རེད། བོད་པ་ཚོས་ཀྱང་ངོ་རྒོལ་ཤུགས་ཆེན་བྱེད་བཞིན་པ་དེ་གཟི་བརྗིད་ཆགས་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་སྐབས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ལས་འགུལ་འདྲ་མིན་སྤེལ་བཞིན་པའི་སྐབས་དང་བསྟུན་ཏེ། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཀྱང་ལས་འགུལ་དེར་མཉམ་ཞུགས་གནང་གི་ཡོད། སྐབས་དེར་གནད་ཡོད་མི་སྣ་ཁག་ལ་མཇལ་འཕྲད་ཀྱིས་ལས་རིམ་སོགས་གོ་སྒྲིག་བྱས་ཡོད། མ་གཞི་རྒྱལ་སྤྱིའི་དོ་སྣང་དེ་ཨ་ཧྥེ་རི་ཁ་དང་དཀྱིལ་ཤར་ཡུལ་གྲུ་ཁག་ཏུ་ཕྱོགས་ཡོད་ཀྱང་། ང་ཚོས་འབད་བརྩོན་བྱས་ཏེ་བོད་ནང་དོ་སྣང་ཡོང་བ་ཞིག་བཟོ་དགོས་པ་རེད་ཅེས་གསུངས་བྱུང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་མ་འོངས་པར་ལས་འགུལ་སྤེལ་འཆར་ཡོད་མེད་དྲིས་སྐབས། སྤྱི་ཡོངས་ཀྱི་སྲིད་བྱུས་དེ་བཀའ་སྤྱི་ཐུན་མོང་ནས་བཏོན་ཟིན་པ་རེད། ད་ལྟ་སྤེལ་དགོས་པའི་ལས་འགུལ་ཁག་ཅིག་སྤེལ་ཚར་བ་རེད། མ་འོངས་པའི་ལས་འགུལ་སྤེལ་ཕྱོགས་ཐོག་གནས་སྐབས་རིང་བཀའ་སྤྱི་གཉིས་ལྷན་འཛོམས་ཐུབ་ཀྱི་མེད་ཀྱང་། སྤྱི་འཐུས་རྒྱུན་ལས་ནང་ལས་འགུལ་སྤེལ་ཕྱོགས་ཐོག་གོ་བསྡུར་ཞུ་རྒྱུའི་ལས་རིམ་ཞིག་བང་བསྒྲིགས་ཡོད། སྤྱི་ཡོངས་ཀྱི་ཛ་དྲག་གནས་སྟངས་དེ་ད་ལྟ་གནས་ཡོད་པ་རེད། ལས་འགུལ་སྤེལ་ཕྱོགས་དེའི་ཐོག་ཕྱི་ཟླ་11པའི་ནང་སྤྱི་འཐུས་24ཙམ་གྱིས་ལྡི་ལིར་འཛོམས་ཏེ། ཉིན་གསུམ་རིང་ཚོགས་འདུ་འཚོགས་འཆར་ཡོད། བཀའ་བློན་ཁྲི་པ་མཆོག་དེང་སྐབས་ཨ་རིར་ཕེབས་ཏེ། གཞུང་འཛིན་མི་སྣ་དང་། གྲོས་ཚོགས་འཐུས་མི། མཁས་དབང་དང་གསར་འགོད་པ་བཅས་ལ་མཇལ་འཕྲད་གནང་བཞིན་པ་རེད། ཟླ་འདིའི་ཚེས་འགོ་ནས་དབྱིན་ཇི་དང་སྦེལ་ཇམ། ཧྥ་རན་སི། སུད་སི། འཇར་མན། ཨོ་སི་ཁྲི་ལི་ཡ་བཅས་རྒྱལ་ཁབ་10ཙམ་ལ་ཕེབས་ཏེ། མཐོ་རིམ་དཔོན་རིགས་ཚོར་མཇལ་འཕྲད་དང་མང་ཚོགས་ལ་གཏམ་བཤད་གནང་རྒྱུ་རེད། ཚོགས་གཙོ་ལ་ཆ་བཞག་ན། ཕྱི་ཟླ་11པའི་ནང་ཨི་ཊ་ལི་དང་ཨོ་སི་ཁྲི་ལི་ཡ། སྦེལ་ཇམ་བཅས་ལ་ཕྱིན་ཏེ། གཞུང་དང་གྲོས་ཚོགས་མི་སྣར་ཐུག་འཕྲད་ལས་རིམ་གོ་སྒྲིག་བྱས་ཡོད་ཅེས་གསུངས་བྱུང་། གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་41ནས། 15པ། རྒྱལ་གཅེས་དཔའ་བོ་ཤེས་རབ་ཚེ་རྡོར། སྐྱེས་ཡུལ་ལྡི་ལི་བོད་སྒར། རང་ལོ་25། འཚོ་ཐབས། ལས་འགུལ་བ། གཤིན་པོའི་དུས་ཚེས་ཕྱི་ལོ་2011ཟླ་11པའི་ཚེས་4། གནས་སྟངས། དབང་པོ་སྐྱོན་ཅན་གྱི་གནས་སྟངས་འོག་གསོན་གནས་ཐུབ་ཡོད། ཕྱི་ལོ་2011ལོར་བོད་ནང་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཅིག་རྗེས་གཉིས་མཐུད་དུ་བྱུང་བར། བཞུགས་སྒར་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཐུན་མོང་གི་གསལ་བསྒྲགས་སྤེལ་ཏེ། ལོ་འདིའི་ཕྱི་ཟླ་10པའི་ཚེས་18ནས་21བར་ལྡི་ལི་དང། ཚེས་19ཉིན་བཞུགས་སྒར་གཙོས་པའི་འཛམ་གླིང་ཁྱོན་དུ་བོད་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་དགོས་པའི་ཛ་དྲག་གི་འབོད་སྐུལ་ཞུས་པ་ལྟར། ལས་འགུལ་གྲུབ་ནས་ཅང་མ་འགོར་བར། ཕྱི་ལོ་2011ཟླ་11པའི་ཚེས་4ཉིན་ལྡི་ལི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལྡི་ལི་ས་གནས་གཞོན་ནུ་རྒྱུན་ལས་ཟུར་པ་རང་ལོ་25ཡིན་པའི་ཤེས་རབ་ཚེ་རྡོར་རམ། མིང་གཞན་ལ་མིག་དམར་ལགས་ཀྱིས། བོད་ལ་རང་དབང་དགོས། བོད་ནང་དམར་གསོད་མཚམས་འཇོག་བྱེད་དགོས་ཞེས་པའི་འབོད་ཚིག་འོག་རང་ལུས་མེར་སྲེག་གཏོང་སྐབས། རྒྱ་གར་ཉེན་རྟོག་པས་ཁོང་གི་ལུས་ཀྱི་མེ་བསད་དེ་སྨན་ཁང་དུ་བསྐྱལ་ཡོད་ཀྱང། མེ་ཤུགས་ཀྱིས་རྨས་སྐྱོན་ཚབས་ཆེན་པོ་ཕོག་སྟེ། ད་བར་དབང་པོ་སྐྱོན་ཅན་དུ་གྱུར་ཡོད། གནས་ཚུལ་དེ་ཐོས་འཕྲལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་ཏེ། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང། བོད་དོན་རྒྱབ་སྐྱོར་ཚོགས་པ་དང་སྒེར་པ་བཅས་ནས་ཀྱང། བོད་ཕྱི་ནང་གི་འུ་ཐུག་པའི་བོད་མིའི་དགོས་འདུན་ལ་བདག་སྤྲོད་ཡོང་རྒྱུར་ནུས་པ་ཐོན་པའི་ལས་འགུལ་མུ་མཐུད་སྤེལ་དགོས་པའི་འབོད་སྐུལ་ཞུ་རྒྱུ། ཞེས་སོགས་གསུངས་འདུག། རྒྱལ་གཅེས་དཔའ་བོ་ཤེས་རབ་ཚེ་རྡོར་གྱིས་ལྡི་ལི་རྒྱ་མིའི་གཞུང་ཚབ་མདུན་དུ་རང་ལུས་མེར་སྲེག་བཏང་བའི་ཐད། སྤྱི་ལྷན་གྱི་གསར་འགོད་གསལ་བསྒྲགས། ཁ་སང་བོད་ནང་འདི་ལོ་ཕྱི་ཟླ་3པ་ནས་བཟུང་ད་བར་རང་ལུས་མེར་སྲེག་གི་དོན་རྐྱེན་ཐེངས་11པ་བྱུང་སྟེ། བཙུན་མ་དཔལ་ལྡན་ཆོས་མཚོ་སྐུ་གྲོངས་ཤོར་ཡོད་པ་དང། ད་ནངས་བཀའ་སྤྱི་གཉིས་ནས་བསྔོ་སྨོན་མཆོད་འབུལ་ཚོགས་པའི་རྗེས། ལྡི་ལི་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། བོད་རང་དབང་ཆེད་གཞོན་ནུའི་དང་བླངས་ཞབས་ཞུ་ཞེས་པའི་ཚོགས་མི་ཤེས་རབ་ཚེ་རྡོར་རམ་མིང་གཞན་ལ་མིག་དམར་ཟེར་བའི་བསམ་ཡས་གླིང་གི་ན་གཞོན་ཞིག་གིས་རང་ལུས་མེར་སྲེག་བཏང་སྟེ། བོད་ལ་རང་དབང་དགོས། བོད་ནང་དམར་གསོད་མཚམས་འཇོག་བྱེད་དགོས་ཞེས་སོགས་སྐད་འབོད་བྱས་ཡོད་འདུག་པ་དང། དེ་འཕྲལ་སྐོར་སྲུང་བས་མེ་བསད་དེ་སྨན་ཁང་དུ་ཁྲིད་འདུག། དེ་བཞིན། ཁ་སང་བལ་ཡུལ་རྒྱལ་སར་བོད་རིགས་གཞོན་སྐྱེས་ཕོ་མོ་18ཙམ་ནས་སྲན་སྣུམ་ཁྱེར་ཡོད་པ་སྐོར་སྲུང་བས་ཤེས་རྟོགས་ཀྱིས་བཀག་འགོག་བྱས་པའི་གནས་ཚུལ་ཐོན་པ་བཅས་ལ། ང་ཚོ་བློ་འཚབ་ཇེ་ཆེའི་ངང་གནས་བཞིན་ཡོད། བོད་ནང་བར་ཆད་འུ་ཐུག་ཏུ་གྱུར་པའི་བོད་མི་ཚོས་གཅིག་མཇུག་གཉིས་མཐུད་དུ་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བཞིན་པར། རྒྱ་གཞུང་ནས་ཁོང་ཚོའི་དགོས་འདུན་ལ་ཉན་འཇོག་མེད་པ་དང། དོན་རྐྱེན་གྱི་འབྱུང་རྩ་ངོ་མར་བཤད་མི་ཉན་པར། ལས་འགུལ་འདི་དག་རྣམ་པ་བསྒྱུར་བའི་དྲག་པོའི་འཇིགས་སྐུལ་དང། ཏཱ་ལའི་རུ་ཚོགས་ཀྱི་ངན་སྐུལ་བྱེད་ལུགས་ཡ་ང་བག་ཚ་མེད་པར་ཧམ་བཤད་རྫུན་སྒྲོག་དང། རྒྱལ་སྤྱིའི་སྤྱི་ཚོགས་ནང་ནས་ཀྱང་འགྲོ་བ་མིའི་ཡོངས་ཁྱབ་རིན་ཐང་དང། དྲང་བདེན་ལ་རྒྱབ་སྐྱོར་བྱ་རྒྱུའི་དགོས་ངེས་ཀྱི་འབད་བརྩོན་བསྟེན་མ་ཐུབ་པའི་དབང་གིས། བོད་ཕྱི་ནང་གཉིས་ཀྱི་གཞོན་སྐྱེས་ཚོ་ལས་འགུལ་འདི་ལྟར་སྤེལ་གྱི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་དང། རང་དབང་ཡུལ་གྲུའི་སྲི་ཞུ་དང། གྲོས་ཚོགས་ནི། མ་མཐར་ཡང། རྒྱ་གཞུང་ལ་རྒྱ་ནག་གི་རྩ་ཁྲིམས་ཀྱིས་འགན་ལེན་བྱས་པའི་བོད་མིའི་གཞི་རིམ་ཐོབ་ཐང་ཁག་དོན་འཁྱོལ་བར་སྐུལ་འདེད་དང། དོན་རྐྱེན་དེའི་ཐད་རྒྱ་གཞུང་གི་ཧམ་རྫུན་དེའི་རིགས་དངོས་བདེན་ཇི་ཡོད་རྟོག་ཞིབ་ཚོགས་ཆུང་ཞིག་འཕྲལ་དུ་གཏོང་ཐབས་ཀྱི་འགན་འཁུར་ལེན་རྒྱུར་ང་ཚོས་བསྐྱར་དུ་འབོད་སྐུལ་ཞུ་རྒྱུ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྒེར་པ་བཅས་ནས་ཀྱང་བོད་ཕྱི་ནང་གི་འུ་ཐུག་པའི་བོད་མིའི་དགོས་འདུན་ལ་བདག་སྤྲོད་ཡོང་རྒྱུར་ནུས་པ་ཐོན་པའི་ལས་འགུལ་མུ་མཐུད་སྤེལ་དགོས་པའི་འབོད་སྐུལ་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2011ཟླ་11པའི་ཚེས་4ལ་ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་43ནས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨམ་སྐད་སྡེ་ཚན་གྱིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་བཅར་འདྲི་ཞུས་པར་གནང་བའི་བཀའ་ལན། ཕྱི་ལོ་2011ཟླ་11པའི་ཚེས་4ལ། གསར་འགོད་པ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ད་ཐེངས་ཨ་རིར་ཕེབས་དགོས་པའི་དགོས་དོན་གཙོ་བོ་ནི། ཨ་རིའི་གྲོས་ཚོགས་ནང་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་ཕན་ཚུན་བགྲོ་གླེང་གནང་བའི་ཆེད་དུ་ཕེབས་པ་རེད། དེར་བརྟེན་རིན་པོ་ཆེ་མཆོག་ཕེབས་པའི་མཛད་རིམ་སྐོར་ང་ཚོའི་གསར་འགྱུར་གསན་མཁན་ཚོར་ངོ་སྤྲོད་ཅིག་གནང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། ད་ཐེངས་ང་ཨ་རིར་ཡོང་དགོས་པ་ནི། གཙོ་བོ། ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་ཐོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། ལྷག་པར་བོད་ནང་གི་བོད་མི་མང་པོ་ཞིག་གིས་རང་གི་ལུས་ཕུང་མེ་སྲེག་བཏང་ནས་རྒྱལ་སྤྱིའི་ཐོག་ཤི་འབོད་ཞུས་པའི་རེ་འདུན་ཁག་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་འཛམ་གླིང་གི་མི་མང་སྤྱི་དང་ལྷག་པར་ཨ་རི་གཞུང་གྲོས་ཚོགས་གོང་འོག་གི་སྙན་ཞུ་འབྱོར་ཐབས་སུ་སྙན་སྒྲོན་དང་། བགྲོ་གླེང་། དྲི་བ་དྲིས་ལན་བཅས་ཞུ་རྒྱུའི་ཆེད་དུ་ཡིན། གསར་འགོད་པ། ཨ་རིའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་ཐོག་འཐུས་མི་འགའ་ཤས་ཀྱིས་རིན་པོ་ཆེ་མཆོག་ལ་བོད་ནང་གི་རང་ལུས་མེར་སྲེག་གི་ལས་འགུལ་འདིའི་འབྱུང་རྐྱེན་སྐོར་བཀའ་འདྲི་ཞུས་སོང་། ཉེ་བའི་ལོ་གཅིག་གཉིས་རིང་བོད་ནང་དུ་བོད་མི་11གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད། རིན་པོ་ཆེའི་དགོངས་པ་ལ། ལས་འགུལ་འདི་འདྲ་བྱུང་དགོས་པའི་རྐྱེན་རྩ་ག་རེ་ཡིན་པར་ངོས་འཛིན་གནང་གི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ལས་འགུལ་འདི་ནི་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ནི་དྲང་བདེན་ཞིག་མིན་པར་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་ལེན་དུ་བསྟར་བའི་དབང་གིས། བོད་མི་ཡོངས་རྫོགས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་ཏེ། མནར་གཅོད་ཀྱི་སྡུག་བསྔལ་མ་ཐེག་པ་ལས་བྱུང་བའི་ལས་འགུལ་ཞིག་རེད། ལྷག་པར་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་དམིགས་ཀྱིས་བཀར་ནས་དམ་དྲག་ཤུགས་ཆེན་པོ་བྱས་ཏེ། བོད་མི་རིགས་གཞུང་དང་བཅས་པ་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ཤིག་ལག་ལེན་དུ་བསྟར་གྱི་ཡོད་རེད། བོད་མི་རྣམས་འུ་ཐུག་སྟེ་མཐའ་མའི་གདམ་ག་འདི་གཅིག་པོ་མ་གཏོགས་རྙེད་ཀྱི་མེད། ལས་འགུལ་འདིའི་རིགས་ཡོངས་རྫོགས་རྒྱ་ནག་གཞུང་གིས་བོད་མི་རྣམས་འུ་ཐུག་ཏུ་བཅུག་པ་ལས་བྱུང་བ་ཞིག་རེད། ལས་འགུལ་འདིའི་དམིགས་ཡུལ་གཙོ་བོ་ནི། བོད་མི་རིགས་ཀྱིས་མྱོང་བཞིན་པའི་སྡུག་བསྔལ་རྣམས་དྲང་བདེན་ལ་དགའ་བའི་འཛམ་གླིང་གི་སྲིད་བྱུས་ཁག་དང་། མི་མང་གི་མཁྱེན་རྟོགས་དང་རྒྱབ་སྐྱོར་ཡོང་བའི་ཆེད་དུ་རེད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་44ནི། གསར་འགོད་པ། རིན་པོ་ཆེ་མཆོག་གིས་ཨ་རིའི་གྲོས་ཚོགས་ནང་དང་དེ་བཞིན་ཨ་རིའི་གཞུང་གི་གནད་ཡོད་མི་སྣ་མང་པོ་ཞིག་ལ་མཇལ་འཕྲད་གནང་ནས། ད་ལྟའི་བོད་ནང་གི་ལས་འགུལ་དེའི་བྱུང་རྐྱེན་དང་ད་ལྟའི་ཛ་དྲག་གི་གནས་སྟངས་བཅས་ཀྱི་སྐོར་ངོ་སྤྲོད་གནང་ཡོད། དེའི་ཐད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་ཨ་རིའི་གཞུང་གི་གནད་ཡོད་མི་སྣ་ཚོས་ ངོས་འཛིན་དང་རྣམ་འགྱུར་ག་འདྲ་བསྟན་གྱིན་འདུག། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ཨ་རི་གཞུང་གི་གནད་ཡོད་ཀྱི་མི་སྣ་སུ་འདྲ་ཅིག་ཡིན་ཀྱང་རུང་། བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་ད་ལྟའི་ཛ་དྲག་གི་གནས་སྟངས་ཤིན་ཏུ་གསལ་པོ་དང་ཕྲ་ཞིང་ཞིབ་པ་མཁྱེན་གྱི་འདུག། བོད་མི་རིགས་ཀྱི་སྡུག་བསྔལ་འདི་ཡི་ཐོག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཤུགས་ཆེན་པོ་གནང་རྒྱུའི་འདུན་པ་ཡོད་མཁན་ཤ་སྟག་ཡིན་པའི་མཐོང་ཚོར་གསལ་པོ་བྱུང་། གསར་འགོད་པ། བོད་ནང་གི་དཀའ་ངལ་དང་ད་ལྟའི་ཛ་དྲག་གི་གནས་སྟངས་འདི་མགྱོགས་མྱུར་གྱིས་སེལ་ཐབས་དགོས་ཀྱི་ཡོད། དེར་བརྟེན་རིན་པོ་ཆེ་མཆོག་གིས་ཨ་རི་གྲོས་ཚོགས་དང་ཨ་རི་གཞུང་ལ་བོད་ནང་གི་དཀའ་ངལ་སེལ་ཐབས་ཡོང་བའི་ཐད་རེ་བ་ག་འདྲ་ཞིག་ཞུས་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། གཙོ་བོ་ཞིག་བོད་ནང་གི་གནས་སྟངས་ངོ་མ་དེ་ག་འདྲ་ཡིན་མིན་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱིས་མཁྱེན་རྟོགས་གསལ་པོ་ཡོད་པ་བཞིན། གནད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་འཁྱེར་ཐབས་གནང་དགོས་པ་དང་། རྒྱ་ནག་མི་མང་གིས་ཀྱང་རྒྱ་བོད་བར་གྱི་དངོས་ཡོད་དཀའ་ངལ་གྱི་གནས་ཚུལ་འདི་ཇི་ལྟ་བ་བཞིན་ཤེས་ཐབས་སུ་ཕྱག་ལས་གནང་དགོས་ཀྱི་འདུག། རྒྱ་ནག་གཞུང་གིས་ཁོ་རང་ཚོའི་མི་མང་ལ་མགོ་སྐོར་གཏོང་ཐབས་སུ་གནས་ཚུལ་བདེན་པ་མིན་པ་མང་པོ་ཞིག་དྲིལ་བསྒྲགས་བྱེད་ཀྱི་ཡོད། རྒྱ་ནག་མི་མང་གིས་དམར་པོའི་གཞུང་གིས་གང་བཤད་པ་དེ་བདེན་པ་ཡིན་པར་ངོས་འཛིན་གྱིས་མགོ་སྐོར་ཐེབས་ཚེ། རྒྱ་བོད་མི་རིགས་གཉིས་ཀྱི་དབར་མི་མཐུན་པའི་འགལ་ཟླ་ཆེན་པོ་ཞིག་ཡོང་བའི་ཉེན་ཁ་འདུག་ཅེས་ཞུས་ཡོད། རྒྱ་ནག་གཞུང་གིས་རྒྱ་བོད་མི་རིགས་དབར་མི་མཐུན་པའི་འགལ་ཟླ་ཡོང་ཐབས་བྱེད་བཞིན་པ་འདི་ནི་ཉེན་ཁ་ཆེན་པོ་ཡོད་པའི་གཡོ་ཐབས་ཀྱི་སྲིད་བྱུས་ཐ་ཆད་ཅིག་རེད། དེར་བརྟེན། རྒྱ་བོད་གཉིས་ཀའི་མི་མང་རྒྱ་ནག་གཞུང་གི་གཡོ་སྒྱུའི་འོག་ཏུ་མ་ཚུད་པ་ཞིག་ངེས་པར་དགོས་ཀྱི་འདུག། གསར་འགོད་པ། རིན་པོ་ཆེ་མཆོག་ད་ལྟ་འདིར་ཕེབས་ནས་མཛད་འཕྲིན་སྐྱོང་བཞིན་པ་མ་ཟད། བོད་གཞུང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ཀྱིས་ཀྱང་བོད་ནང་དུ་འབྱུང་བཞིན་པའི་ལས་འགུལ་དང་དཀའ་རྙོག་འདི་ཡི་རིགས་རྒྱལ་སྤྱིའི་སྟེང་འཁྱེར་ཐབས་ཀྱི་ལས་འགུལ་རིམ་པ་མང་པོ་སྤེལ་གྱི་ཡོད་ལ། གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཞིག་གིས་ཀྱང་དེ་བཞིན་ལས་འགུལ་སྣ་ཚོགས་སྤེལ་གྱི་ཡོད། རིན་པོ་ཆེའི་དགོངས་ཚུལ་ལ། ལས་འགུལ་གཞི་རྒྱ་ཆེན་པོ་འདི་དག་གིས་རྒྱལ་སྤྱིའི་ཐོག་ནས་བོད་མིའི་རྩ་དོན་ཐོག་རྒྱབ་སྐྱོར་ག་འདྲ་རག་ཐུབ་ཀྱི་རེད་དགོངས་ཀྱི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། འཛམ་གླིང་རྒྱལ་སྤྱིའི་ཐོག་གི་མང་པོ་ཞིག་གིས་བོད་ཀྱི་གནས་སྟངས་ཇི་ལྟ་བ་བཞིན་མཁྱེན་གྱི་ཡོད། བོད་ཀྱི་གནས་ཚུལ་དང་། རྒྱ་བོད་དབར་གྱི་དཀའ་རྙོག་གི་གནས་ཚུལ་ཇི་ལྟ་བ་བཞིན་མི་ཤེས་མཁན་ཡང་མང་པོ་ཡོད་དུས། རྒྱ་ནག་གཞུང་གི་ངོས་ནས་གོ་སྐབས་སྣ་ཚོགས་བརྒྱུད་རྒྱལ་སྤྱིའི་ཐོག་དྲིལ་བསྒྲགས་རྫུན་མ་སྣ་ཚོགས་བྱེད་ཀྱི་ཡོད། དྲིལ་བསྒྲགས་རྫུན་མ་དེ་ལ་དཔལ་འབྱོར་དང་མིའི་ནུས་ཤུགས་ཀྱི་རྒྱབ་ལྗོངས་ཤུགས་ཆེན་པོ་ཡོད་དུས། ནུས་པའང་གང་འཚམ་ཞིག་ཐོན་གྱི་ཡོད། ང་ཚོ་དང་རྒྱ་མིའི་དྲིལ་བསྒྲགས་བར་གྱི་ཁྱབ་ཚད་དང་གནས་སྟངས་བསྡུར་ན་གནམ་སའི་ཁྱད་པར་ཡོད། བོད་མིའི་དངོས་ཡོད་ཀྱི་གནས་ཚུལ་མི་ཤེས་མཁན་ཚོར་ཐབས་ཤེས་སྣ་ཚོགས་བརྒྱུད་ནས་གོ་བརྡ་འཕྲོད་ཐབས་བྱ་དགོས་པ་འདི་གལ་ཆེན་པོ་ཆགས་ཀྱི་འདུག། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ནོར་འཁྲུལ་ཅན་དེ་རྒྱལ་སྤྱིའི་ཐོག་ཁྱབ་བསྒྲགས་བྱེད་ཐུབ་ན། དྲང་བདེན་ལ་དགའ་བའི་སྲིད་གཞུང་ཁག་དང་མི་མང་པོ་ཞིག་གིས་ང་ཚོའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་རེད་ལ། རྒྱ་ནག་གཞུང་ལ་ཡང་ནོར་འཁྲུལ་ཅན་གྱི་སྲིད་བྱུས་དེར་ འགྱུར་བ་གཏོང་དགོས་པའི་དགོངས་འཆར་དང་བཀའ་སློབ་གནང་གི་རེད་བསམ་གྱི་འདུག་རྒྱལ་སྤྱིའི་ཐོག་གི་རྒྱབ་སྐྱོར་འདི་དགོས་མཁོ་ཆེན་པོ་གྱུར་ཡོད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་45ནི། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨམ་སྐད་སྡེ་ཚན་གྱིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་བཅར་འདྲི་ཞུས་པར་གནང་བའི་བཀའ་ལན་གྱི་ཁ་སང་འཕྲོས་དེ་ནས་མུ་མཐུད་ནས་ཞུ་གི་ཡོད། གསར་འགོད་པ། རྒྱ་ནག་གཞུང་གིས་རྒྱུན་ལྡན་ལྟར་ད་ལྟའི་བོད་ནང་གི་རང་ལུས་མེར་སྲེག་གི་གནས་སྟངས་ལ་དྲིལ་བསྒྲགས་ལོག་པ་མང་པོ་བྱེད་ཀྱི་ཡོད་ལ། ལྷག་པར་ཉེ་ཆར་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པས། བོད་ནང་གི་རང་ལུས་མེར་སྲེག་གི་ལས་འགུལ་འདི་ནི་དྲག་སྤྱོད་དང་འཇིགས་སྐུལ་གྱི་བྱ་སྤྱོད་ཅིག་རེད་ལ། ཕྱི་ཕྱོགས་ནས་ཀུན་སློང་ངན་པ་བྱས་པ་ལ་བརྟེན་ནས་བྱུང་བ་ཞིག་ཡིན་ཟེར་ནས་བཤད་ཀྱི་ཡོད། དེའི་ཐད་རིན་པོ་ཆེ་མཆོག་ལ་དགོངས་ཚུལ་དང་ལན་འདེབས་ག་འདྲ་གནང་གི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པས་བཤད་པའི་སྐད་ཆ་དེ་དག་ནི་གཞུང་གིས་རྩོམ་སྒྲིག་བྱས་པའི་སྐད་ཆ་ཅིག་རེད། སྐད་ཆ་ཤོད་མཁན་དེས་ཡི་གེ་དེ་སྒྲོག་སྦྱང་བྱས་པ་ཙམ་རེད། སྐད་ཆ་ཤོད་མཁན་ཁོ་རང་ལ་ཁྱེད་རང་གིས་བཤད་པའི་སྐད་ཆ་དེ་བདེན་པ་ཨེ་རེད་ཅེས་དྲིས་ཆོག་པའི་གོ་སྐབས་ཤིག་ཡོད་ན། བདེན་པ་ཡིན་པའི་ཚོར་བ་དང་སྤོབས་པ་ཡོང་རྒྱུ་མ་རེད་བསམ་གྱི་ཡོད། དེ་ནི་འཁྲབ་སྟོན་ཙམ་རེད། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་འདི་ཐོག་མ་ཕྱི་ལོ་2008ནས་འགོ་བཙུགས་པ་རེད། ཕྱི་ལོ་2009ལོར་གྲྭ་བཀྲ་བྷེས་རང་ལུས་མེར་སྲེག་བཏང་བ་རེད། འདི་ལོ་ཕྱི་ཟླ་གསུམ་པའི་ནང་གྲྭ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བཟུང་རྔ་པ་ཀིརྟི་དགོན་པའི་ཐོག་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱས་པ་རེད། དེའི་ཐོག་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གཙོས་འཛམ་གླིང་འདིའི་དྲང་བདེན་ལ་དགའ་བའི་དབུ་ཁྲིད་མང་པོ་ཞིག་གིས་དགོན་པའི་ཐོག་དྲག་གནོན་མཚམས་འཇོག་བྱ་དགོས་པ་རེད། མཚམས་འཇོག་བྱ་དགོས་པ་དང་། རྒྱ་བོད་དབར་གྱི་གནས་ཚུལ་འདི་གཉིས་མོས་ཀྱི་ཐོག་ནས་ཞི་འགྲིག་བྱ་དགོས་པའི་དགོངས་འཆར་དང་གསུང་འཕྲིན་རིམ་པར་ཕེབས་ཡོད་ན་ཡང་། རྒྱ་ནག་གཞུང་གིས་གསུང་འཕྲིན་དང་དགོངས་འཆར་དེ་དག་ལ་ཉན་འཇོག་གཏན་ནས་མ་བྱས་པར། དྲག་གནོན་བྱེད་རྐྱང་བྱས་པར་བརྟེན། ད་ཆ་བོད་ནང་གི་གནས་སྟངས་ཉིན་རེ་ནས་ཉིན་རེ་ཚབས་ཇེ་ཆེ་དང་ཛ་དྲག་ཆེ་རུ་འགྲོ་བའི་མཚམས་འདིར་སླེབས་པ་རེད། མ་འོངས་པར་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་སྤྱོད་དང་བཙིར་གནོན་མཚམས་འཇོག་མ་བྱས་ཚེ། གནས་ཚུལ་ཛ་དྲག་ཏུ་འགྲོ་རྒྱུ་མ་གཏོགས་དྲག་སྤྱོད་ཀྱིས་ཞི་འཇམ་དུ་འགྲོ་མི་སྲིད། དྲག་སྤྱོད་དང་བཙིར་གནོན་འདི་རྒྱ་བོད་སུ་གང་ལའང་ཕན་ཐོགས་མེད། དྲག་སྤྱོད་དང་བཙིར་གནོན་གྱི་ཐབས་ལམ་འདིས་བོད་མི་རིགས་ལ་སྡུག་པོ་བཏང་བ་མ་གཏོགས། བོད་མིའི་སེམས་གཏིང་ནས་རྒྱ་ནག་གཞུང་ལ་དགའ་པོ་བྱེད་པར་བྱེད་མི་ཐུབ། མང་ཚོགས་ཀྱིས་གཞུང་ལ་ཡིད་ཆེས་དང་བརྩི་མཐོང་མེད་ན། མཇུག་འབྲས་ངན་པ་ཞིག་ཡོང་རྒྱུ་ཡིན་པ་གསལ་པོ་རེད། ངས་སྔོན་མ་རྒྱ་ནག་གཞུང་གི་དཔོན་པོ་འགའ་ཤས་ལ་བཤད་མྱོང་། ཁྱེད་ཚོའི་བྱེད་སྟངས་འདི་ནི་ཕྲུ་གུ་ཆུང་ཆུང་ཞིག་ལ་འགྲམ་ལྕག་ཅིག་གཞུས་ནས་གད་མོ་དགོད་དགོས་ཞེས་བཤད་པ་དང་འདྲ་བོ་འདུག་ཅེས་བཤད་མྱོང་། ད་ལྟའི་གནས་སྟངས་འདིའི་འོག་མུ་མཐུད་ནས་འགྲོ་ན། རྒྱ་ནག་གཞུང་དང་བོད་མི་རིགས་གཉིས་ཕན་ཚུན་ཡིད་ཆེས་དང་གུས་བཀུར་ཡོང་མི་སྲིད་པར་མ་ཟད། ཛ་དྲག་གི་གནས་སྟངས་སྣ་ཚོགས་ཡོང་རྒྱུ་ཡིན་པ། ད་ལྟའི་བྱ་སྤྱོད་འདིའི་ཐོག་ནས་ཚོད་དཔག་བྱེད་ཐུབ། ཛ་དྲག་གི་གནས་ཚུལ་འདི་དག་ཡོངས་རྫོགས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ནོར་འཁྲུལ་ཅན་ལ་བརྟེན་ནས་ཡོང་གི་ཡོད། ཁ་ གསལ་པོ་བྱས་ནས་བཤད་ན། ལས་འགུལ་འདིའི་རིགས་ཡོང་བར་སྐུལ་སློང་བྱེད་མཁན་གཙོ་བོ་ནི་རྒྱ་ནག་གཞུང་རེད་མ་གཏོགས། ཕྱི་ལོགས་ནས་མི་སུ་གཅིག་གིས་ཀྱང་སྐུལ་སློང་བྱེད་ཐུབ་ཀྱི་མེད་པ་གསལ་པོ་ཤེས་ཀྱི་ཡོད། སྐུལ་སློང་བྱ་དགོས་པའི་རྒྱུ་མཚན་ཡང་མེད། རྐྱེན་རྩ་ཕྱི་ལོགས་ལ་གཡོགས་པ་དེ་རྒྱ་ནག་མི་མང་མགོ་སྐོར་གཏོང་བའི་ཐབས་ཤེས་ཁོ་ན་རེད། ལས་འགུལ་འདི་ལས་བྱུང་བའི་ལས་འགུལ་འདི་ལས་འབྱུང་སྲིད་པའི་ཉེན་ཁ་དང་མཇུག་འབྲས་ཡོངས་རྫོགས་ཀྱི་ཉེན་ཁ་རྒྱ་ནག་གཞུང་གིས་འགན་འཁུར་དགོས། གསར་འགོད་པ། ཕྱི་ལོ་2008ལོར་བོད་སྤྱི་ཡོངས་ཀྱི་གནས་སྟངས་ལྟར། རྔ་པ་ཁུལ་གྱི་ནང་དུ་རྒྱ་ནག་